གཤམ་ལ་གོང་ས་མཆོག་གི་འགྲེལ་བ་བུདྡྷ་པཱ་ལི་ཏའི་གསུང་ཆོས་དང་དབང་ལུང་གི་གནད་འགག་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའང་དེའི་སྔོན་ལ་ཐེངས་འདིའི་གསུང་ཆོས་སྐབས་སུ་གོང་ས་མཆོག་གི་འགྲེལ་བ་བུདྡྷ་པཱ་ལི་ཏའི་གཞུང་གི་གནད་འགག་སོགས་ལ་བཀའ་སློབ་གནང་བའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ཨེ་ནི་ད་རེས་ཆོས་འབྲེལ་བྱེད་ཡ་དེ་ཨེ་ནི་རྩ་བ་ཤེས་རབ་ཀྱི་ད་འགྲེལ་པ། ཕལ་ཆེར་འགྲེལ་པ་དང་པོའི་གྲས་མིན་འགྲོ། བུདྡྷ་པཱ་ལི་ཏ། དེ་ཨེ་ནི་བོད་སྐད་ད་གཙོ་བོ་ད་ལུང་རྒྱུན་རེད། ངས་བུདྡྷ་པཱ་ལི་ཏ་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་དབུ་མ་ཚིག་གསལ་ལ་སོགས་པ་དེ་འདྲ་མང་པོ་ཅིག་ད་ག་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ངས་དེ་ཞུས་བྱས་རེད། ཨེ་ནི་ད་གཞུང་འདིའི་དེ་གི་བཤད་པ། ད་གང་ལྟར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ད་གཞུང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཚོའི་གྲས་དེ་ད་ལུང་རྒྱུན་མ་གཏོགས་ཡོད་མ་རེད་ཟེར་འདུག་བཞག་བཞག་ནས་ཕངས་པོ་མཐོང་གི་རེད། ས་དེ་འདྲ་ཡིན་དུས་ད་ངས་ལ་ཅིག་བཤད་རྒྱུན་ཡོད་ནས་མེད་ནས་ཅིག་ད་ཏོག་ཏོག་བཤད་པ་རུ་ཏོག་ཏོག་བྱེད་ཐུབ་ན། ཨེ་ནི་མཁས་པའི་དབང་པོ་འདི་ཡི་འདི་གི་པའི་ཐུགས་ཀྱི་སྨོན་ལམ་ཤུགས་དྲག་གི་ཐོག་ནས་ད་གཞུང་འདི་དེ་མཛད་པ་རེད། ད་ད་ལྟ་ཨེ་ནི་དུས་རབས་21པའི་ནང་སླེབས་ཡོད་རེད། མཁས་པའི་དབང་པོ་འདི་ཡི་འདི་གི་གཞུང་འདི་ཡི་འདི་ཇི་མ་ཇི་བཞིན་དུ་ཤེས་ཁག་ཁག་པོ་རེད། དེ་ཡིན་ནའི་ཅིག་ངས་ད་རོབ་ཙམ་རོབ་ཙམ་ཅིག་གི་ཕར་འཆད་ཉན་བྱེད་ཐུབ་ནས་ད་སྐལ་བ་བཟང་པོ་རེད་པ་ཡ། ཨེ་ནི་མཛད་པ་པོ་འདི་ཡི་འདི་གི་ཐུགས་ཀྱི་བཞེད་དོན་འགྲུབ་ཡ། ཅིག་དེའི་འདི་གི་ད་ཞབས་འདེགས་ལ་འགྲོ་གི་རེད་པ། ས་དེ་འདྲ་ཡིན་དུས་ད་མཁས་པའི་དབང་པོ་དེ་ཚོའི་གྲས་ཀྱི་ད་གཞུང་ངས་ཅིག་ད་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་རེད་དེ། ཨ་ནི་བུདྡྷ་པཱ་ལི་ཏ་ཅིག་བཤད་རོགས་བྱེད་ཟེར་ནས་འདུག་སེ་ད་རེ་འདུན་བྱུང་བ་རེད། ཁྱེད་རང་ཚོས་དེ་དོན་གཉེར་ཆེན་པོའི་ཐོག་ལ་དེའི་རིགས་ཨ་ནི་སྐད་ཡིག་མི་འདྲ་ཁ་ཤས་ནང་ལོགས་ལ་ཕར་བསྒྱུར་བྱས། ད་ངས་ལ་རབ་བྱེད་བརྒྱད་པ་ཡིན་ན་གཅིག་བར་དུ་ཁྱེད་རང་ཚོ་ཕར་དེ་བསྒྱུར་བྱས་འདུག་སེ་འདུག་བ། རབ་བྱེད་ཁ་ཤས་ཤིག་མར་བསྒྱུར་ཚར་ཤག་ཨ་ནི་འཕྲོས་དེ་ཡིན་དེ་དུས་སང་བྱེད་ཡ་བྱས་ད་འདུག་སེ་ཡིན། དེ་རིང་གི་བརྗོད་གཞི་གཉིས་པ་འདི་བཀའ་མོལ་གནང་མཁན་དགའ་ལྡན་ཕོ་བྲང་གི་སྐུ་བཅར་བ་ཡང་སྟེང་རིན་པོ་ཆེ་ཕེབས་ཡོད། ཡང་སྟེང་རིན་པོ་ཆེ་དེ་རིང་བགྲོ་གླེང་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་གོང་དེ་གོང་ས་མཆོག་གི་དེ་རིང་གི་དཔེ་དེ་ད་བུདྡྷ་པཱ་ལི་ཏའི་གཞུང་དེ་གསུང་ཆོས་གནང་མཁན་དེ་འདྲ་གསུང་གི་འདུག་དང་པོ་དེ་ལ་ཅིག་བུདྡྷ་པཱ་ལི་ཏའི་ཅིག་འགྲེལ་བ་ཟེར་དེ་ག་རེ་གསུང་གི་ཡོད། འདི་གཞུང་དེ་ག་རེ་ཡིན་མིན་དེ་འགྲེལ་བཤད་ཅིག་གནང་དང་རིན་པོ་ཆེ། ལགས་སོ། ཐུགས་རྗེ་ཆེ་ཡིན་ལགས། དང་པོ་དེ་འགྲེལ་པ་བུདྡྷ་པཱ་ལི་ཏ་དེ་ད་ལྟ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཆགས་བསྡད་ཡོད་རེད། ད་རྩ་བ་ཤེས་རབ་ཀྱི་རབ་བྱེད་27ཡོད་བསྡད་པ་དེ་གའི་ཚང་མ་ལོག་གི་འགྲེལ་པ་ཆ་ཚང་བ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་གང་ལྟར་རྩ་བ་ཤེས་རབ་ཀྱི་འགྲེལ་བཤད་ད་མང་པོ་ཡོད་པའི་ནང་བརྒྱད་ཡོད་པའི་ནང་དེའི་ནང་ལོགས་ལ་ད་ཕུལ་དུ་བྱུང་བ་དེ་འདྲ་ཆགས་བསྡད་ཡོད་རེད་ལགས། དེ་ནས་ད་ལྟ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལུང་རྒྱུན་རེད་ཟེར་བཞག་ཆ་ན་འགྲིག་གི་མི་འདུག་བཤད་རྒྱུན་ཡོད་ན་མེད་ན་ཅིག་ད་ཟེར་དེ་འདྲ་གསུང་གི་འདུག་བཤད་རྒྱུན་དེ་བུདྡྷ་པཱ་ལི་འགྲེལ་བ་བུདྡྷ་པཱ་ལི་དེ་བཤད་རྒྱུན་དེ་དཀོན་པོ་ཆགས་དགོས་དེ་ག་འདྲ་བྱས་ནས་དེ་དཀོན་པོ་ཆགས་ག་རེད། ད་འགྲེལ་པ་བུདྡྷ་པཱ་ལི་ཏ་གི་བཤད་རྒྱུན་ཞུས་པ་ཡིན་ན་རེད། ད་ཁྲིད་རྒྱུན་དེ་ཡོད་ས་མ་རེད་ད། བ་ལང་ཅིག་བ་ལང་ཟེར་ལབ་པ་ཡིན་ན་རེད། ད་སྤྱིར་བཏང་ནས་བོད་ཀྱི་ནང་ལོགས་ལ་བཀའ་འགྱུར་དང་བསྟན་འགྱུར་གྱི་ནང་ལོགས་ལ་ཁྲིད་རྒྱུན་གྱི་རིགས་མེད་བསྡད་པ་དེ་འདྲའི་ཉུང་ཉུང་མ་རེད། ཁྲིད་རྒྱུན་ཆད་པ་དེ་འདྲ་ཆད་པ་ཟེར་ན་རེད། ད་ཡོངས་གྲགས་ཀྱི་བཤད་ཚུལ་བྱས་པ་ཡིན་ན་ཁྲིད་རྒྱུན་དེ་ཆད་བསྡད་པ་དེ་འདྲའི་གང་ལ་གང་འཚམ་ཡོད་རེད། ད་དེའི་ནང་ལོགས་ལ་ཡང་འགྲེལ་པ་བུདྡྷ་པཱ་ལི་ཏ་དེ་ད་ལྟའི་བར་དུ་ད་ཡོངས་གྲགས་ཀྱི་གཅིག་ནས་གཅིག་ཏུ་བརྒྱུད་དེ་ཁྲིད་རྒྱུན་སོང་བསྡད་ཀྱི་བསྟན་འགྱུར་གཞན་དང་ད་ནང་བཞིན་སངས་རྒྱས་ཀྱི་གསུང་གཞན་དག་ལ་ཁྲིད་རྒྱུན་བར་མ་ཆད་དུ་ཡོད་པ་དེ་འདྲའི་ནང་བཞིན་ད་ལྟའི་བར་དུ་ཡོད་མ་རེད། གཙོ་བོ་འདི་ད་ལོ་ད་སྟོང་ཕྲག་1ལྷག་གི་རིང་ཟེར་ན་རེད། སྟོང་ཕྲག་2དེ་འདྲའི་གཅིག་གི་ནང་ལོགས་ལ་ད་དུས་ཀྱི་འགྱུར་བའི་རིམ་པའི་ནང་ལོགས་ལ་རིམ་མ་ཅིག་བསྟན་པ་དར་ཡོང་དུས་ཁ་ཐོག་ལ་ཉམས་ཆག་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་འདྲའི་གི་རྐྱེན་པས་འགྲེལ་པ་བུདྡྷ་པཱ་ལི་ཏ་གི་ཁྲིད་རྒྱུན་དེ་ཡང་ད་དེ་གི་གཅིག་འཕྲོ་གཅིག་མཚུངས་བྱས་བྱས་ནས་ཁྲིད་རྒྱུན་འདི་ད་ལྟ་བར་དུ་ཞུགས་མ་ཐུབ་པའི་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། དེ་རེད། རིན་པོ་ཆེ་ད་ལྟ་ཁྱེད་རང་གི་གོང་དེ་ཅིག་ལུང་རྒྱུན་དང་ཁྲིད་རྒྱུན་ཟེར་དེ་འདྲ་གཉིས་གསུང་གི་འདུག་ལུང་རྒྱུན་ཟེར་ན་ག་རེ་ཟེར་གྱི་ཡོད་རེད། ཁྲིད་རྒྱུན་ཟེར་ན་ག་རེ་ཟེར་གྱི་ཡོད་རེད། ལུང་རྒྱུན་ཟེར་དེ་སྤྱིར་བཏང་ སངས་རྒྱས་ཀྱི་གསུང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་སངས་རྒྱས་ཀྱིས་ཁོ་རང་གང་གསུངས་པ་དེ་ལུང་འབོག་བྱས་བྱས་ནས་མར་འདུག་སེ་མར་བཏོན་གནང་བྱས་བྱས་ནས་གཅིག་ནས་གཅིག་ཏུ་བརྒྱུད་དེ་ཕར་བརྒྱུད་དེ་ཡོང་པ་དེ་འདྲ་ཅིག་ལ་ལུང་རྒྱུན་ཟེར་གྱི། ལུང་གང་སངས་རྒྱས་ཀྱིས་གང་གསུངས་པ་དེ་འདུག་སེ་མར་སྐྱོར་བྱས་ནས་ཡོང་བསྡད་དེ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁྲིད་རྒྱུན་ཟེར་དེ་ལ་དེ་ཙམ་མ་ཡིན་པ་གང་སངས་རྒྱས་ཀྱིས་མར་གསུངས་བསྡད་ཀྱི་གསུང་དེ་གི་དོན་དག་དེ་མར་འགྲེལ་བཤད་རྒྱག་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཁོ་རང་གི་འཁོར་ཉན་ཐོས་དེ་ཚོ་ལ་འགྲེལ་བཤད་རྒྱག་འཁོར་སངས་རྒྱས་ཀྱི་འཁོར་དེ་ཚོ་ལ་འགྲེལ་བཤད་རྒྱག་དེའི་འཁོར་དེ་ཚོ་དེ་ཡང་ཨ་ནི་དེ་ཡི་འོག་མ་དེ་ཚོ་ལ་འགྲེལ་བཤད་རྒྱག་བྱས་ནས་འདུག་སེ་ནས་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་བྱས་ནས་ཡོང་བསྡད་དེ་ལ་ཨ་ནི་ཁྲིད་རྒྱུན་ཟེར་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་དེ་འདྲ་འདྲ་པོ་ཅིག་རེད་ལགས། ལགས་སོ། ད་དེ་མིན་པའི་ད་ལྟ་ཅིག་དབང་ལུང་མན་ངག་ཟེར་ད་ཁྲིད་རྒྱུན་དང་ལུང་རྒྱུན་དེ་རིན་པོ་ཆེ་ད་ལྟ་གསུངས་སོང་། དེ་ནས་དེ་དབང་དང་དེ་ནས་མན་ངག་དེ་གཉིས་ཡང་ག་རེ་ག་རེ་ཟེར་གྱི་ཡོད་རེད། དབང་ཟེར་དེ་ད་སྤྱིར་བཏང་གསང་སྔགས་ཀྱི་ཆགས་བསྡད་ཀྱི་ཡོད་རེད། ད་གསང་སྔགས་ཀྱི་ཆོས་ལ་འཇུག་ཡས་ཀྱི་སྒོ་ལྟ་བུ་དེ་ཆགས་བསྡད་ཀྱི་ཡོད་རེད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཆོག་ཡས་ཀྱི་ད་གསང་སྔགས་ཀྱི་བླ་མ་རྡོ་རྗེ་སློབ་དཔོན་དེ་གིས་མར་ཆོག་མཆན་གནང་བསྡད་པའི་བཟོ་འདྲ་ཞིག་གསང་སྔགས་ཀྱི་ལམ་གྱི་རིམ་པ་ལམ་རིམ་པ་གཉིས་ལ་སོགས་པ་དང་དེ་ཚོ་ཉམས་སུ་ལེན་པ་ལ་དབང་བ་བྱེད་ཡས་ཀྱི་དེ་འདྲའི་གི་ཆོ་ག་གི་རིམ་པ་འགྲོ་སྟངས་ཅིག་ལ་ད་དབང་ཟེར་གྱི་ཡོད་རེད། ད་མན་ངག་ཟེར་དེ་སྤྱིར་བཏང་དེ་མདོ་དང་བསྟན་བཅོས་ཀྱི་ད་དགོངས་འགྲེལ་གྱི་བསྟན་བཅོས་ཀྱི་གཞུང་གི་དོན་དག་རྟོགས་དཀའ་བ་ཡོད་པ་དེ་ཚོ་གྲས་དེ་ལ་ཡང་ཅིག་བླ་མའི་མན་ངག་དང་རྣམ་དཔྱོད་དང་ལྡན་པའི་གང་ཟག་དེ་ཚོ་གི་མན་ངག་དེ་ལས་སླ་པོ་ཅིག་བྱས་ནས་སྤྱིར་བཏང་ཅིག་རྟོགས་དཀའ་བོ་ཡོད་པ་གང་ཞིག་ཅིག་ལ་ཡང་ཅིག་ཐབས་ཁྱད་པར་བ་དང་དེ་འདྲའི་ཅིག་ལ་བརྟེན་ནས་ལས་སླ་པོ་ཅིག་བྱས་ནས་རྟོགས་ཐུབ་ཡས་ཀྱི་དེ་འདྲའི་གི་ཐབས་ཅིག་དང་ཨ་ནི་གདམས་ངག་དང་གསུང་ཅིག་ལ་ཨ་ནི་མན་ངག་ཟེར་ལབ་དེ་དེ་སྤྱིར་བཏང་བྱས་པ་ཡིན་ན་དེ་འདྲ་འདྲ་པོ་ཅིག་རེད་ལགས། ལགས་སོ། དེ་ནི་ད་ད་ཐེངས་ཀྱི་དེ་འགྲེལ་བ་བུདྡྷ་པཱ་ལི་དེ་གསུང་ཆོས་འདི་ཞུ་མཁན་འདི་ལྷོ་ཤར་ཨེ་ཤི་ཡའི་དཔེ་དེ་ནང་པ་དེ་འདྲ་ཟེར་ད་ཅི་གསར་འགྱུར་ནང་མི་སྟོང་ཕྲག་ཁ་ཤས་འདུག་ཟེར་གྱི་འདུག་དེ་འདྲའི་སྤྱི་ཡོངས་ཀྱི་ཆ་ནས་ད་ཐེངས་ཀྱི་གསུང་ཆོས་འདི་སྐད་ཡིག་ག་ཚོད་ཀྱི་ནང་བསྒྱུར་གྱི་ཡོད་རེད། དེ་ནས་ཅིག་ད་སྔ་ཕན་ཆད་ལ་རྒྱལ་བ་རིན་པོ་ཆེ་འདི་གནང་ཡོད་པ་མ་རེད་ཟེར་གྱི་འདུག་འདི་ཅིག་གདན་ས་ཁག་ར་དེ་འདྲ་འདི་འདྲ་དཔེ་དེ་ཅིག་འདི་འདྲ་གནང་ཡ་ར་འདི་འདྲ་ཅིག་ལམ་སྲོལ་དེ་ག་རེ་བྱས་ནས་ཅིག་དཀོན་པོ་ཆགས་རེད། སྤྱིར་བཏང་གདན་སའི་ཁག་གི་ནང་ལོགས་ལ་དབུ་མའི་གཞུང་ལ་འགྲེལ་པ་བུདྡྷ་པཱ་ལི་ཏ་དེ་ད་དབུ་མའི་གཞུང་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ལ་འཆད་ཉན་བྱས་དེ་ད་རྒྱུན་ཆད་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་རྩ་བ་ཤེས་རབ་ཀྱི་འཆད་ཉན་བྱས་དང་རྩ་བ་ཤེས་རབ་ཀྱི་ཨ་ནི་འགྲེལ་བཤད་ཀྱི་བསྟན་བཅོས་ནང་ལོགས་ལ་གཙོ་བོ་དེ་ལྟ་བསྡད་དེ་ད་ལྟ་བུདྡྷ་པཱ་ལི་ཏ་དང་དཔལ་ལྡན་ཟླ་བ་གྲགས་པ་གི་ཚིག་གསལ་ནི་ཆགས་བསྡད་ཡོད་རེད། དེ་ལ་འཆད་ཉན་བྱས་དང་འདུག་སེ་བྱས་ནས་སྤྱིར་བཏང་གི་གདན་སའི་ཁག་ནང་ལོགས་ལ། ཁྲིད་རྒྱུན་དང་ལུང་རྒྱུན་ཡོད་ན་རེད་མེད་ན་རེད་འདུག་སེ་དགེ་རྒན་གྱིས་མར་དཔེ་ཆ་ཁྲིད་པའི་ཁ་ཐོག་ལ། སློབ་གྲྭའི་གི་འཛིན་གྲྭའི་ནང་ལོགས་ལ་དཔེ་ཆ་ཁྲིད་པ་ནང་བཞིན་དེ་སློབ་དེབ་ཁྲིད་པ་ནང་བཞིན་བྱས་མར་ཁྲིད་ཡས་དེ་ད་ཡོད་རེད། ཡིན་ན་ཁོ་ཁྲིད་རྒྱུན་དང་ལུང་རྒྱུན་ཟེར་དེ་ཡང་དེ་ཙང་ལ་ང་ཚོ་ཟེར་གྱི་ཡོད་མ་རེད། ད་གདན་སའི་ནང་ལོགས་ལ་བུདྡྷ་པཱ་ལི་ཏ་གི་འཆད་ཉན་མེད་པ་ད་མ་རེད། འཆད་ཉན་ཡོད་རེད། ད་སྤྱིར་བཏང་གདན་སའི་ནང་ལོགས་ལ་བུདྡྷ་པཱ་ལི་ཏ་གི་ད་ལྟ་སྐུ་མདུན་གྱིས་བཀའ་ཁྲིད་གནང་ཡས་དེ་ཡོང་མ་ཡོང་ཞུ་ཡས་དེ་གཙོ་བོ་དེ་ཡར་གསོལ་བ་བཏབ་ཡས་ལ་ཅིག་རག་ལས་ཡོད་རེད། ཁོ་གདུལ་བྱའི་ངོས་ནས་ཅིག་ཆ་རྐྱེན་ཅིག་ཚང་དགོས་ཀྱི་ཡོད་རེད། དུས་ཀྱི་ཆ་ནས་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། སོང་ནས་སྐུ་མདུན་གྱིས་བུདྡྷ་པཱ་ལི་ཏ་དེ་ཕྱིས་སུ་ད་ལྟ་ང་ཚོ་ཁྲི་ཟུར་རིན་པོ་ཆེ་རི་རྫོང་རིན་པོ་ཆེ་སྐུ་མདུན་ནས་གསན་པ་ཡིན་ཙང་ཕྱིས་སུ་གསན་པ་རེད། སྔས་མ་སྐུ་མདུན་ལ་ད་ལྟ་བུདྡྷ་པཱ་ལི་ཏ་གི་ལུང་རྒྱུན་དེ་ཞུ་གི་མི་འདུག་དེ་སོང་ཙང་དེ་འདྲའི་གི་ཆ་ནས་ཡང་ཡིན་སྲིད་པ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་ཐེངས་ད་ཅིག་ལྷོ་ཤར་ཨེ་ཤི་ཡ་ཕེབས་པའི་དུས་ཚོད་ཅིག་ད་ཅིག་བཏང་ན་འདི་རྩ་བ་ཤེས་རབ་ཟེར་དུས་ཅིག་གཞུང་ཁོ་རང་ད་དཀའ་ལས་ཁག་པོ་ཅིག་ཡིན་ས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་སྐད་ཡིག་ག་ཚོད་ཀྱི་ནང་བསྒྱུར་དགོས་རེད། ཅིག་ཆོས་ཞུ་བ་ཁོ་རང་ཚོ་ལྷོ་ཤར་ཨེ་ཤི་ཡའི་ནང་པ་དེ་ཚོ་ཅིག་ག་ཚོད་ཙམ་ཧ་གོ་གི་ཡོད་ན། སྤྱིར་བཏང་རྩ་བ་ཤེས་རབ་ཀྱི་བརྗོད་བྱ་དེ་ཧ་ལས་པའི་ཟབ་པོ་རེད། བརྗོད་བྱ་ཁོ་རང་གི་མིང་ལ་ཟབ་མོ་སྟོང་པ་ཉིད་ཟེར་གྱི་རེད། ཁོ་སྟོང་པ་ཉིད་ཁོ་རང་ལ་མིང་ནང་བཞིན་ཐ་སྙད་བེད་སྤྱོད་བཏང་ཡང་ཁོ་རང་ལ་ཟབ་མོ་ཟེར་གྱི་ཡོད་རེད། དེ་ཡིན་ཙང་དཔེ་ཟབ་མོའི་ནང་ལོགས་ལ་ཟབ་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཟབ་མོ་བརྗོད་བྱ་ཟབ་མོ་དེ་འདྲ་ཅིག་ཡིན་པ་ཡིན་ཙང་སྤྱིར་བཏང་ནི་ནང་ཆོས་དེ་ལོ་ནས་ལོ་བསྟུད་དེ་སྦྱང་མྱོང་མཁན་དེ་འདྲ་ཅིག་ཡིན་ན་མ་གཏོགས་ཅིག་ལས་སླ་པོ་ཅིག་ནས་གོ་ཡ་ད་ཡོད་མ་རེད་བསམ་གྱི་འདུག་ཡིན་ན་སྐུ་མདུན་གྱིས་མར་འགྲེལ་བཤད་བསྐྱོན་པའི་ཁ་ཐོག་དེ་ལ་ཁོ་ལས་དང་པོ་བ་ལ་ཡིན་ན་རེད། ད་ནང་བཞིན་གྱི་ཅིག་སློབ་གཉེར་ཏོག་ཙམ་བྱེད་མྱོང་བ་ཡིན་པ་ཡིན་ན་རེད། ད་ནང་བཞིན་ལོ་ནས་ལོ་བསྟུད་དེ་ཨ་ནི་བྱེད་མྱོང་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་རེད། ཚང་མ་ལ་ཅིག་གོ་ཡ་དང་མཐའ་མ་གི་ཅིག་མ་གསུང་ཅིག་མཐའ་མ་ཅིག་རྡོག་རྡོག་དེ་མི་སོ་སོ་སོ་ལ་རེ་རེ་མྱང་གི་ཡོད་བསྡད་པ་དེ་འདྲའི་གི་མ་གསུང་མཁས་པོ་ཅིག་གིས་གསུང་ཡོང་དུས་ཁ་ཐོག་ལ་སོ་སོ་སོ་བློ་སྐྱེད་རེ་རེ་ཅིག་དང་ཐུགས་ལ་ཕན་ཐོགས་ཡོད་བསྡད་ཀྱི་གདམས་ངག་དང་དེ་འདྲའི་ཅིག་ད་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་སྐད་ཡིག་བསྒྱུར་ཡས་དེ་སྐད་ཡིག་དེ་ད་ལྟ་སྤྱིར་བཏང་ད་ནང་ཞུས་པ་དེ་སྐུ་མདུན་མར་བཀའ་སྩལ་གནང་བའི་ཁ་ཐོག་དེ་ལ་སྐད་ཡིག་རྒྱལ་ཁབ་ད་ལྟ་དབྱིན་ཇི་གཙོ་བོ་བྱས་པའི་དབྱིན་ཇི་དང་རྒྱ་སྐད་དང་ཝི་ཏི་ནམ་དང་ཀོ་རི་ཡ་དང་ད་ནང་བཞིན་གྱི་ཡུ་རོབ་ཀྱི་དེ་འདྲའི་སྐད་ཡིག་དང་སྐད་ཡིག་ཧིན་དི་སྐད་ཡིག་དང་དེ་འདྲའི་ལ་སོགས་པ་ཁག་ཅིག་འདུག་གཅིག་བྱས་ན་སོག་སྐད་མེད་འགྲོ། དེ་འདྲའི་གྲངས་ཀ་གཅིག་གཅིག་གཉིས་ཙམ་བཙལ་ཡས་ད་མ་བྱུང་། ངས་གོང་དུ་སྨོས་བསྡད་པ་དེ་གྱད་ཚང་མ་སྐད་ཡིག་ནང་བསྒྱུར་བཞིན་པ་རེད་ཤག་ལགས། ལགས་སོ། ད་དེ་ནས་རིན་པོ་ཆེ་གོང་དེ་ཅིག་བོད་ད་བོད་ལ་ལོ་སྟོང་ཕྲག་གཅིག་གི་ཡས་མས་ཅིག་གི་རིང་ཅིག་བཤད་རྒྱུན་ཆད་པ་དེ་འདྲ་འདི་གཅིག་པོ་མ་རེད། མང་པོ་ཡོད་རེད་ཟེར་གྱི་འདུག་ཅིག་དཔེར་ན་ཅིག་དཔེ་མཚོན་འདྲ་ཅིག་རེ་ཟུང་ཅིག་རིན་པོ་ཆེ་གསུངས་པ་ཡིན་ན་ག་རེ་ག་རེ་དཔེ་དེ་ཁྲིད་རྒྱུན་དེ་ཆད་ཚར་ར་རེད། ཅིག་ཆད་པ་དེ་ཚོ་རྒྱུ་རྐྱེན་ག་རེ་བརྟེན་ནས་ཆད་ཀྱི་ཡོད་རེད། ད་བོད་པ་ཅིག་ནས་ ཉམས་ཆག་མང་པོ་ཅིག་བྱུང་བ་རེད། ད་སངས་རྒྱས་བསྟན་པ་དེ་བོད་ལ་རྦད་དེ་ས་དར་རྡོ་དར་གྱི་ཡག་པོ་ཅིག་ད་ལྟ་གནས་བསྡད་ཡོད་རེད། ཡིན་ན་ཆད་པ་དེ་ཚོ་ག་རེ་བྱས་ནས་ཆད་ཀྱི་ཡོད་རེད། ལགས་རེད་ལགས་རེད། སྤྱིར་བཏང་ད་ལྟ་གོང་དུ་ཁྲིད་རྒྱུན་དང་ལུང་རྒྱུན་ཆད་པའི་རིགས་ཡོད་རེད། ཉུང་ཉུང་མ་རེད་ཟེར་ནས་ཞུས་ཡོད་རེད། ད་ག་ནང་བཞིན་ཁྲིད་རྒྱུན་གྱི་རིགས་དེ་དག་དེ་ལས་ཀྱང་ཉུང་ཉུང་མ་རེད། ཤུགས་གཅིག་ནས་ཞུས་པ་ཡིན་ན་མང་པོ་རེད་ཟེར་ན་འགྲིག་གི་རེད། དཔེ་ཆ་མཚོན་པ་ཡིན་ན་ང་ཚོ་ད་ལྟ་ཡོངས་སུ་གྲགས་བསྡད་པའི་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གཞུང་ཟེར་ལབ་པ་ཡིན་ན་རེད། ཟབ་མོ་སྟོང་པ་ཉིད་བརྗོད་བྱ་བྱས་བསྡད་མཁན་ད་རྩ་བ་ཤེས་རབ་ཀྱི་གཙོ་བོ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མར་གསུངས་ཡོང་གི་ཡོད་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་ཆ་མཚོན་པ་ཡིན་ན་ཡུམ་རྒྱས་པ་ལ་ཆ་མཚོན་པ་ཡིན་ན་ཡུམ་རྒྱས་པའི་ཁྲིད་གནང་ཟེར་དེ་ཧ་ལམ་ད་ལྟའི་ཆ་ལ་ཡོད་མ་རེད་ཞུས་པ་ཡིན་ན་ཡང་མ་འགྲིག་པ་ཡོད་མ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཁྲིད་རྒྱུན་ཆད་པའི་རིགས་ད་ཡོད་རེད། ཡིན་ན་ཡང་ཁྲིད་རྒྱུན་ཆད་པའི་རིགས་ཡོད་རེད་དེ་ཁྲིད་རྒྱུན་ཡོད་པའི་རིགས་ཡང་མང་པོ་རེད། ཁྲིད་རྒྱུན་གྱི་རིགས་ཡོད་བསྡད་པ་མང་པོ་ཞེ་དྲག་ཡོད་རེད། ཆོས་བརྒྱུད་ཁག་སོ་སོ་སོ་གི་བླ་མའི་སོ་སོ་གི་གསུང་དང་ད་ག་ནང་བཞིན་བཀའ་བསྟན་འགྱུར་གྱི་ནང་ལོགས་ལ་ཁྲིད་རྒྱུན་གྱི་རིགས་ཡོད་བསྡད་པ་དེ་འདྲ་ཡང་མང་པོ་བཞུགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་གདན་ས་ལ་ཆ་མཚོན་པ་ཡིན་ན་གཞུང་བཀའ་པོད་ལྔ་གི་འདུག་སེ་འཆད་ཉན་བྱས་བསྡད་དེ་ད་གདན་ས་གསུམ་ལ་ཆ་མཚོན་པ་ཡིན་ན་ལོ་600་ཙམ་རིང་ནས་བར་མ་ཆད་དུ་ད་ལྟའི་བར་དུ་སླེབས་བསྡད་ཡོད་རེད། དེའི་གོང་ནས་བོད་ལ་ཅིག་གཞུང་ཆེན་པོ་གི་འཆད་ཉན་ཚུགས་པ་ནས་བཟུང་སྟེ་འཆད་ཉན་བྱེད་ཡས་ཀྱི་རྒྱུན་མ་ཚུགས་པ་དེ་ད་ཡོང་བསྡད་ཤག་ཡིན་ན་ཁྲིད་རྒྱུན་ཟེར་དེ་འཆད་ཉན་གྱི་རྒྱུན་ཡོད་པ་ཙམ་གྱིས་ཁྲིད་རྒྱུན་ཡོད་པ་དེ་བཞག་ཐུབ་ཀྱི་ཡོད་མ་རེད། ཁྲིད་རྒྱུན་དེ་ཡ་གི་རྒྱ་གར་ནས་བཟུང་སྟེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ཞུས་ན་འགྲིག་གི་རེད། དེ་ནས་བཟུང་སྟེ་མ་ཆད་པ་བྱས་ནས་ཡོང་དགོས་ཀྱི་རེད་བ། ད་ཅིག་སྤྱིར་བཏང་གི་ཅིག་དེང་རབས་ཀྱི་ཅིག་སློབ་གྲྭ་ཆེན་པོ་ར་དེ་འདྲ་ཅིག་ལ་སློབ་སྦྱོང་བྱེད་སྟངས་ར་དེ་དང་ཅིག་ད་གདན་ས་ཁག་དོན་ངོ་མའི་ཐོག་སློབ་གྲྭ་ཆེན་མོ་དེ་འདྲ་རེད། ཡིན་ན་ད་གདན་ས་ཁག་ར་ལྷག་པར་དུ་ནང་ཆོས་སློབ་གཉེར་བྱེད་ཡོང་དུས་ད་ཁྲིད་རྒྱུན་དང་ད་དབང་རྒྱུན་དང་དེ་ནས་དེ་བླ་མའི་བརྒྱུད་པ་ར་ད་ཧ་ལས་པའི་དཔེ་ད་གནད་འགག་བརྩི་གི་འདུག་ཡིན་ན་ད་ཅིག་ད་དེང་རབས་ཀྱི་བསམ་བློ་བཏང་སྟངས་ཅིག་བྱས་པ་ཡིན་ན་དགེ་རྒན་མཁས་པ་སུ་གཅིག་གིས་གཞུང་དེ་དཔེ་ད་མ་ནོར་བ་དཔེ་ད་ཡག་ཐག་ཆོད་ཅིག་དཔེ་ད་བསླབ་ཐུབ་ཀྱི་ཡོད་ན། དེ་གནད་འགག་ཆེ་གི་དེ་གནད་འགག་འཛིན་གི་རེད། ཡིན་ན་ད་ང་བོད་པའི་ཅིག་གནད་འགག་འཛིན་སྟངས་དེ་ལོགས་ཀ་རེད། ཅིག་ཁྲིད་རྒྱུན་གྱི་བརྒྱུད་པ། དེ་ནས་ལུང་གི་བརྒྱུད་པ། ད་དེ་འདྲ་ཅིག་ལ་བླ་མའི་བརྒྱུད་པ་དེ་དཔེ་དེ་གནད་འགག་ཆེན་པོ་དེ་བརྩི་དགོས་དེ་ག་པར་ཐུག་གི་ཡོད་རེད་རིན་པོ་ཆེ། ལགས་འོང་། ད་ད་ལྟ་ཁྲིད་རྒྱུན་དང་ལུང་རྒྱུན་ཁ་ཁ་བརྩི་ཟེར་དེ་སྤྱིར་བཏང་དེ་ལ་དགོངས་ཚུལ་མི་འདྲ་བ་མང་པོ་ཡོད་རེད། ནམ་རྒྱུན་ནི་ཁྲིད་རྒྱུན་དང་ལུང་རྒྱུན་གཉིས་པོ་དེ་ཁ་ཁ་བརྩི་དགོས་ཀྱི་རེད་དགོས་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་སེ་མ་གསུངས་པའི་ཁ་ཐུག་དེ་ལ་ལུང་རྒྱུན་དང་ཁྲིད་རྒྱུན་ཟེར་གྱི་སོ་སོ་ནས་ཡོད་མ་རེད་ཟེར་བྱས་ནས་ང་རང་ཚོ་གི་མཁས་པའི་གསུང་ནས་ཡོད་རེད། གཙོ་བོ་དེ་ལུང་མ་གནང་པའི་ཁ་ཐུག་དེ་ལ་ལུང་གི་དོན་དག་དེ་འཆད་མཁན་ཡིན་ན་རེད། ཉན་མཁན་ཡིན་ན་གཉིས་ཀ་གི་ལུང་གི་དོན་དག་དེ་ཨོ་དེའི་ཁ་ཐུག་ལ་འདི་གསུང་གི་འདུག་དེའི་ཁ་ཐུག་ལ་འདི་གསུང་གི་འདུག་བསམ་བསམ་གྱི་དོན་དག་དེ་ཤེས་པ་ཡིན་ན། ཁྲིད་རྒྱུན་ཐོབ་པའི་གོ་ཆོད་ཀྱི་རེད་ཟེར་ནས་དེ་འདྲའི་གི་གསུང་སྒྲོས་ཅིག་ཡང་དུས་ད་ལྟའི་བར་དུ་ཡོད་བསྡད་པ་རེད། དེ་ཡིན་ཙང་ཁྲིད་རྒྱུན་དང་ལུང་རྒྱུན་གཉིས་ཀྱི་ཁྱད་པར་བཞག་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ང་ཚོ་ལམ་སང་ཅིག་ཁྱད་པར་མི་འདྲ་བ་ཡོད་ཤག་ཤག་དང་དེ་འདྲའི་ཅིག་གི་ཐོག་ནས་འགྲོ་ཡ་ད་ཡོད་མ་རེད། ད་གོང་དུ་དེང་དུས་ཀྱི་མཁས་པ་ཚོ་གིས་ཁོ་གཞུང་འདི་གི་དོན་དག་དེ་ཇི་མ་ཇི་བཞིན་བཤད་ཐུབ་ཡ་དེ་གཙོ་བོ་རེད་ཟེར་དེ་དེ་ཡང་ད་རང་རེད། ད་ལྟ་ང་རང་ཚོ་བོད་པའི་གི་སྲོལ་རྒྱུན་བྱས་པ་ཡིན་ན་རེད། རྒྱ་གར་གི་ནང་ཆོས་ཀྱི་སྲོལ་རྒྱུན་བྱས་པ་ཡིན་ན་དེ་ད་གཙོ་བོ་རེད། གཞུང་གི་དོན་དག་གཙོ་བོ་མ་བྱས་བསྡད་དེ། ད་ལྟ་ཁྲིད་རྒྱུན་དང་ལུང་རྒྱུན་གཙོ་བོ་བརྩི་ཡ་དང་གཞུང་གི་དོན་དག་གཙོ་བོ་མ་བཤད་ཟེར་གཉིས་པོ་དེ་ནང་འགལ་འགྲོ་གི་མ་རེད་བསམ་གྱི་འདུག་ནང་པའི་ཆོས་དེ་ཐོག་མ་གང་ལས་སྲོལ་གཏོད་མཁན་དེ་ཐོག་མ་མ་གསུངས་གནང་མཁན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གིས་གང་གསུངས་པ་དེ་གཅིག་ནས་གཅིག་ཏུ་བརྒྱུད་དེ་མར་འདུག་སེ་སྤེལ་བྱས་ནས་ཡོང་དགོས་དུས་སྒང་ལ་སངས་རྒྱས་ཀྱིས་གང་གསུངས་པ་དེ་ཆ་ཚང་གཅིག་སོ་སོ་ཨ་མཆོག་ལ་སླེབས་པ་ལ། གོང་མ་དེ་གིས་སངས་རྒྱས་ཀྱི་གསུང་དེ་གཅིག་ནས་གཅིག་ཏུ་ཨོ་སངས་རྒྱས་འདི་འདྲ་ཅིག་གསུངས་ཡོད་རེད་ད་ཟེར་བྱས་ནས་འོག་མ་དེ་ལ་རྩིས་སྤྲད། འོག་མ་དེ་གིས་ཨོ་སངས་རྒྱས་ཀྱི་གསུང་འདི་འདྲ་རེད་ད་ཟེར་བྱས་ནས་དོ་ཟེར་ནས་མར་རྩིས་སྤྲད་ཡ་གི་བརྒྱུད་རིམ་དེ་མ་ཡོང་པ་ཡིན་ན་སངས་རྒྱས་ཀྱི་གསུང་དེ་ཚད་དང་ལྡན་པ་ཅིག་བྱས་ནས་མར་རྒྱུན་མ་ཆད་ཅིག་སྤེལ་ཡ་དེ་ཡོང་ཐུབ་ཀྱི་མ་རེད། འདི་རང་གཟུགས་ཀྱི་ནུས་པས་གོ་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་བརྒྱུད་པ་བར་མ་ཆད་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་འདུག་ཟེར་ནས་ནང་ཆེན་གསུང་ཡ་ཅིག་འདུག་ཟེར་གསུང་གི་ཡོད་རེད་ལགས། ད་དེ་ནས་དེ་རིང་ད་ཁ་སང་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་གི་ཡོད་པ་འདི་དཀོན་རིགས་ཅིག་རེད་ཟེར་བས་དེ་ཧ་ཅང་གི་དཀོན་པོའི་རིགས་ཅིག་རེད་ཟེར་དེ་འདྲ་གསུང་གི་འདུག་དེ་མིན་པའི་ཅིག་ད་རྒྱལ་བ་རིན་པོ་ཆེ་དབང་ལུང་མན་ངག་ཆ་ཚང་ཡོད་པ་བརྒྱུད་པ་དེ་ཡོད་པ་ཡང་མ་གནང་བ་དེ་འདྲ་ཡང་མང་པོ་ཡོད་རྒྱུ་རེད་བསམ་གི་འདུག་རིན་པོ་ཆེ་ཁྱེད་རང་ད་དགའ་ལྡན་ཕོ་བྲང་སྐུ་བཅར་བ་ཡིན་པའི་ཆ་ནས་ཅིག་རྒྱལ་བ་རིན་པོ་ཆེ་གིས་ཅིག་གནང་དགོས་བསམ་ད་ལྟ་ད་དུས་ཚོད་ར་དེ་འདྲ་ཅིག་རན་པོ་ཡིན་མིན་འདི་འདྲ་དགོངས་ནས་ཅིག་མ་གནང་བ་དེ་འདྲ་ག་རེ་ག་རེ་ཡོད་རེད། ད་ལྟ་དེ་སྐུ་མདུན་གྱི་ཁྲིད་རྒྱུན་གསན་བཞག་པ་དེ་ད་ཧ་ལམ་འདུག་ཟེར་ནས་ཞུས་ན་འགྲིག་གི་རེད། ད་ལྟའི་ཆ་ལ་བོད་གངས་ཅན་གྱི་གཞི་ལ་ཡང་མིན་ན་ང་རང་ཚོ་བོད་བརྒྱུད་ཀྱི་ནང་བསྟན་འདི་ལ་ཞུགས་བསྡད་པའི་ཁྲིད་རྒྱུན་གྱི་གཞུང་ཆེན་པོའི་གི་ཁྲིད་རྒྱུན་གྱི་རིགས་ཞུགས་ཡོད་པ་ཅིག་ད་ལྟའི་ཆ་ལ་ཞུགས་ཡོད་པ་ཅིག་ཡིན་པ་ཡིན་ན། དེ་བརྒྱ་ཆ་100་ནས་90་ལྷག་སྐུ་མདུན་གྱིས་གསན་བཞེས་གནང་ཡོད་རེད། ད་དེའི་ནང་ལོགས་ལ་སྐུ་མདུན་གྱིས་གསན་བཞེས་གནང་པའི་ནང་ལོགས་ལ་ད་མང་དག་རེ་ཆོས་བྱས་ནས་སྐུ་མདུན་གྱིས་ད་དེ་རྗེས་འབྲེལ་དེ་ལུགས་ནས་ལུགས་བཏུས་ཀྱི་མར་སྤེལ་ཡག་གི་དགོངས་གཞི་ཅིག་ གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་འདི་བུདྡྷ་པཱ་ལི་ཏ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཚིག་གསལ་ཟེར་ཡ་དང་། ཨ་ནི་ད་ནང་འགྲེལ་པ་ཤེས་རབ་སྒྲོན་མེ་ཟེར་ཡ་དང་། དབུ་མ་གི་གཞུང་གལ་ཆེན་པོ་དེ་འདྲས་ཡོད་རེད། ཨ་ནི་ཕར་ཕྱིན་གྱི་གཞུང་གལ་ཆེན་པོ་དེ་འདྲས་ཡོད་རེད། དེ་རྗེས་ན་ཁ་ཤས་གནང་ཡོད་རེད། འགྲེལ་པ་དོན་གསལ་ལྟ་བུ་དེ་འདྲས་གནང་ཡོད་རེད། དེ་ཡིན་ན་ཡང་ཕར་ཕྱིན་གྱི་འགྲེལ་པ་གཞན་དག་རྒྱ་གར་ནས་མར་དྲངས་པའི་འགྲེལ་པ་ནས་ཅི་ལ་སོགས་པ་དེ་རྗེས་ནང་ལོགས་ལ་གཞན་དག་དེ་འདྲས་ཁག་ཅིག་སྐུ་མདུན་གྱིས་གསན་ཡོད་རེད། འོ་དེ་རྗེས་ཀྱི་བརྒྱུད་པ་ད་དུང་གནང་རྒྱུ་དེ་འདྲས་ཁག་ཅིག་གང་ལ་གང་འཚམ་ཡོད་རེད་ལགས། ད་དེ་ནས་རིན་པོ་ཆེ་ཏན་ཏན་གསན་ཡོད་རེད། ལོ་ཁ་ཤས་ཅིག་གི་གོང་དེ་གདན་ས་ཁག་ནས་ཅིག་བླ་མ་དང་དགེ་བཤེས་མང་པོ་ཅིག་རྡ་རམ་ས་ལ་ཕེབས། དེ་ནས་སྐུ་མདུན་གྱིས་ད་ཅིག་གསུང་ཆོས་དཀོན་པོ་ཅིག་གནང་ཡ་བྱས་ནས། སྐུ་མདུན་ག་རེ་གསུངས་སོང་ཟེར་ན། ད་ངས་འདི་ཞུ་ས་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་ཡིན། ཡིན་ན་ད་ཐེངས་ད་གཙོ་བོ་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཕར་འབུལ་དགོས་བསམ་སོང་། ད་ནི་ཕེབས་མ་སོང་། ཨ་ནི་ད་ཡང་གནས་སྐབས་ཅིག་ཅིག་མཚམས་བཞག་གི་ཡིན་ཟེར། དེ་འདྲ་ད་མང་པོ་ཅིག་ཡོད་ས་རེད་བ་ད། དེ་འདི་རེད། བཀའ་ཐང་ཐིག་ལེ་16་གི་དབང་གི་རྒྱུན་འདི་ད་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་སྐུ་གོང་མའི་མདུན་ནས་གསན། ད་ད་ལྟ་ཆུང་སྲིད་རིན་པོ་ཆེ་ཡང་ད་ལྟ་ཁྲི་བྱང་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་བཞུགས་བསྡད་ཡོད་རེད། ཁོང་ལ་ཕར་ཐུགས་སྨོན་འབུལ་ཡ་དང་། ཨ་ནི་དམིགས་བསལ་གྱི་རྟེན་འབྲེལ་གྱི་གནད་དེ་འདྲ་ཡོད་རེད་བསམ་གྱི་འདུག་ཁོ་བཀའ་ཐང་ཐིག་ལེ་16་དེ་བཀའ་ཐང་པའི་དམིགས་བསལ་གྱི་ད་བོད་ཀྱི་ཆོས་ཐུན་མོང་མ་ཡིན་པའི་ཆོས་སུ་འདྲ་ཆགས་བསྡད་ཡོད། རྒྱ་གར་གྱི་གྲུབ་ཆེན་དེ་འདྲ་ནས་བརྒྱུད་པའི་ཆོས་ཆགས་ཀྱི་ཡོད་མ་རེད། ད་ད་ལྟ་དེ་འབྲོམ་སྟོན་པ་དང་ཇོ་བོ་རྗེ་དང་དེ་འདྲ་གི་བོད་ནང་ལོགས་རང་ལ་བྱུང་བསྡད་ཀྱི་དེ་འདྲའི་གི་ཆོས་རྒྱུན་དམིགས་བསལ་གྱི་ཆགས་བསྡད་ཡོད་རེད། ད་འདི་ད་བཀའ་གདམས་པའི་རྒྱུན་ཟེར་ན་རེད། ད་བཀའ་གདམས་པའི་ཉམས་བཞེས་དེ་འདྲའི་གཙོ་བོ་གནང་བསྡད་མཁན་གྱི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་གི་དེའི་ཡང་སྲིད་ལ་ཕར་ཕུལ་ཐུབ་ཡ་དེ་འདྲ་བྱུང་ན་རྟེན་འབྲེལ་གྱི་གནད་ལ་དགོངས་ནས་དེ་འདྲའི་བཀའ་ཅིག་ཕེབས་ཡོད་རེད། འདི་བཀའ་ཐང་ཐིག་ལེ་16་གི་དབང་ཆགས་བསྡད་ཡོད་རེད་ལགས། ད་དེ་ཅིག་མ་འོངས་པ་ཅིག་གང་མགྱོགས་མགྱོགས་ཅིག་གནང་ཐུབ་ཡ་ར་དེ་འདྲ་གི་ཅིག་དགོངས་གཞི་ར་ཡོད་ན། དེ་གནང་ཡོད་རེད། དེ་ཐེངས་མ་གཉིས་གསུམ་གནང་ཚར་རེད་ལགས། དེ་རྗེས་ལ་གནང་ཡོད་རེད། ལགས་སོ། ཨ་ནི་ད་དེང་སང་དཔེ་ད་སྔར་དང་མ་འདྲ་བ་གོང་ས་མཆོག་ལྷོ་ཕྱོགས་གདན་ས་ཁག་དཔེ་ད་ཕེབས་ལོ་རྟག་པར་བྱས་དཔེ་ད་གསུང་ཆོས་རྒྱུན་རིང་པོ་གནང་གི་འདུག་ཅིག་གསུང་ཆོས་དེ་ཚོ་ཅིག་ནམ་རྒྱུན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དཔེ་ད་གནང་སྲོལ་ཡོད་པ་དེ་འདྲ་ཅིག་རེད་པས། ཡང་སྐུ་ཕྲེང་14་པ་འདི་གི་ཐུན་མོང་མ་ཡིན་པའི་ཡང་མཛད་པ་ཅིག་རེད། ད་ལྟ་འདི་སྐུ་མདུན་ནས་ལོ་ཁ་ཤས་ཀྱི་ནང་ལོགས་ལ་ལྷོ་ཕྱོགས་ལ་ལོ་ཆ་ཆེན་ཕེབས་བྱས་བྱས་ནས་ལམ་རིམ་གྱི་ཁྲིད་ཆེན་མང་པོ་ཅིག་དུས་གཅིག་ལ་གནང་ཡག་གི་དེ་འདྲའི་གི་ཕྱག་སྲོལ་ཅིག་ད་སྲོལ་གཏོད་གནང་བ་ཟེར་ན་རེད། དེ་འདྲ་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་ལམ་རིམ་གྱི་ཁྲིད་གནང་ཡག་དེ་ད་སྔ་ནས་ཡོད་བསྡད་པ་ཅིག་རེད། དེའི་ནང་ལོགས་ལ་ལམ་རིམ་ཁྲིད་ཆེན་བརྒྱད་ཟེར་གྱི་བཅུ་གཅིག་ཏུ་གནང་ཡག་གི་ཕྱག་སྲོལ་དེ་ཡང་བོད་ལ་སྔ་ནས་ཡོད་རེད། ད་ལོ་བརྒྱ་ཕྲག་ཁ་ཤས་གོང་ནས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ལོ་ཁ་ཤས་གོང་ལ་སྐུ་མདུན་གྱིས་གནང་བསྡད་དེ་ལམ་རིམ་ཁྲིད་ཆེན་18་ཟེར་ན་ལམ་རིམ་གྱི་ཁྲིད་མང་པོ་ཅིག་གཞུང་མི་འདྲ་བ་18་ཙམ་ཡར་ཤུགས་གཅིག་ཏུ་གནང་བསྡད་དེ་ཆགས་བསྡད་ཡོད་རེད། དེ་ད་ལྟ་སྐུ་ཕྲེང་14་པ་འདིའི་སྐབས་ལ་གཞི་ནས་གནང་བསྡད་པ་ཅིག་མ་གཏོགས་སྔར་ནས་གནང་སྲོལ་ཡོད་བསྡད་པ་དེ་འདྲ་ཅིག་མ་རེད། དེའི་ནང་ལོགས་ལ་ལམ་རིམ་གྱི་ཁྲིད་ཆེན་བརྒྱད་ཀྱི་ནང་ལོགས་ལ་ཡང་ཁྲིད་ཆེན་བརྒྱད་སྒང་ལ་ད་ལམ་རིམ་གྱི་གཞུང་ཆེ་བ་ཅིག་དེང་སང་ད་འདི་ཆགས་བསྡད་ཡོད་རེད། ལམ་རིམ་རྣམ་གྲོལ་ལག་བཅངས་དེ་ཡང་ཅིག་ལམ་རིམ་གྱི་གཞུང་ཆེ་བའི་ནང་ལོགས་ལ་གཞུང་ཆེ་ཤོས། ད་པོད་དེ་པོད་གྲངས་བྱས་པ་ཡིན་ན་པོད་ཀྱི་པོད་མཐུག་པོ་གྲས་ཆགས་བསྡད་ཡོད་རེད། འོ་དེ་ཡང་ཡར་ཁ་སྣོན་བརྒྱབ་སྟེ་གནང་ཡ་དེ་འདྲས་ཀྱི་ཕྱག་སྲོལ་འདི་སྐུ་མདུན་རང་གི་སྐབས་ལ་མ་གཏོགས་སྔར་དེ་འདྲས་ཡོད་མ་རེད་ལགས། ལགས་སོ། ད་ང་དྲི་བ་མཐའ་མ་དེ་རིན་པོ་ཆེ། ད་དེ་ནས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏའི་མཛད་པ་པོ་སློབ་དཔོན་སངས་རྒྱས་བསྐྱངས་རེད་ཟེར་དེ་འདྲ་གསུང་གི་འདུག་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་དེ་ག་དུས་བྱོན་ཡོད་མེད་དེ་རྣམ་ཐར་མདོར་བསྡུས་ཅིག་ལགས་སོ། སློབ་དཔོན་སངས་རྒྱས་བསྐྱངས་ག་དུས་བྱུང་མིན་ཟེར་དེ་སྤྱིར་བཏང་ཐག་ཆོད་པ་ཅིག་མི་འདུག་དུས་ཚོད་འདི་འདྲའི་ཅིག་དང་དུས་རབས་འདི་འདྲའི་ཅིག་དང་ལོ་འདི་འདྲའི་ཅིག་ལ་བྱོན་པ་རེད་ཟེར་གྱི་ད་ལྟ་གི་མཁས་པའི་བཤད་སྲོལ་གཅིག་གྱུར་གྱི་ཚང་མ་ལ་ཐུན་མོང་གཅིག་གྱུར་ཆགས་བསྡད་པ་ཅིག་རྩ་བ་ནས་མི་འདུག་ད་ཡིན་ན་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་ཁོ་རང་གིས་མཛད་པའི་གཞུང་ལ་མར་འདུག་སེ་བལྟས་ཡོང་དུས་ཁ་ཐུག་ལ་ད་མགོན་པོ་ཀླུ་སྒྲུབ་དང་ད་ནང་གི་འཕགས་པ་ལྷ་གི་རྗེས་ལ་བྱོན་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ཁོ་རང་གིས་འཕགས་པ་ལྷ་གི་གཞུང་འཕགས་པ་ལྷ་མ་ཞུས། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་ང་ཚོ་བོད་བསྒྱུར་བོད་ཡིག་ཐོག་ནས་བསྒྱུར་བཞག་པ་ད་ལྟ་ཧ་ལམ་ལྷག་པ་དེ་བུདྡྷ་པཱ་ལི་ཏ་གཅིག་པུ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་སློབ་དཔོན་གཞན་དེ་འདྲའི་གི་སུ་དང་སུ་གི་མཚན་སྨོས་འདུག་ཨ་ནི་ད་ནང་བཞིན་གྱི་གཞུང་གཞན་དག་གི་ནང་ལོགས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་མཚན་སྨོས་པ་ག་འདྲས་ག་འདྲས་བྱུང་འདུག་ཟེར་ལྟ་དུས་སྒང་ལ་བུདྡྷ་པཱ་ལི་ཏ་ནང་ལོགས་ལ་ཅིག་འཕགས་པ་ལྷ་གི་མཚན་སྨོས་ཡོད་རེད། ད་ནང་བཞིན་གྱི་སློབ་དཔོན་སྒྲ་གཅན་འཛིན་གྱི་མཚན་སྨོས་ཡོད་རེད། ད་ནང་བཞིན་སློབ་དཔོན་འཕགས་པ་ཨ་ནི་འཇིགས་མེད་ཟེར་དེ་ཁོང་གསུམ་གྱི་མཚན་ད་མགོན་པོ་ཀླུ་སྒྲུབ་ཡིན་པ་ཅིག་དེ་འདྲའི་ཙམ་མ་གཏོགས་གཞན་དག་སུ་གཅིག་གི་མཚན་སྨོས་ཡོད་མ་རེད། དེ་སོང་ཙང་དུས་རབས་འདི་ཏོག་ཙམ་དཀའ་ལས་ཁག་པོ་ཅིག་ད་ཡིན་ན་ཡང་འཕགས་པ་ལྷ་གི་རྗེས་བྱས་ལེགས་ལྡན་འབྱེད་ཀྱི་སྔོན་དེ་འདྲའི་ཅིག་ལ་བྱོན་པ་དེ་ཐུགས་གཏན་འཁེལ་གྱི་ཡོད་རེད། དེ་ཡིན་ཙང་དུས་རབས་གསུམ་པ་བཞི་པ་དེ་འདྲའི་གཡས་གཡོན་ཅིག་ལ་མིན་འགྲོ་བསམ་བསམ་ཅིག་ཚོད་དཔག་བྱས་པ་ཡིན་ན་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགའ་ལྡན་ཕོ་བྲང་གི་སྐུ་བཅར་བ་ཡང་སྟེང་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་ནས་གཟའ་པ་སངས་ཀྱི་ཉིན་དེང་སྐབས་རྒྱ་གར་ལྷོ་ཕྱོགས་སུ་གདན་ས་འབྲས་སྤུངས་སུ་དགེ་ལུགས་ཀྱི་རྒྱུགས་སྤྲོད་ཆེན་མོ་འཚོགས་བཞིན་ཡོད་པ་དང་། དགེ་ལུགས་རྒྱུགས་སྤྲོད་ཆེན་མོའི་བྱུང་རིམ་བཅས་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོང་བ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།